ཧ་ལོ། རྣམ་པ་ཚོ་གོ་གི་ཡོད་ན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། སྐད་གོ་གི་འདུག་ན་མཐེ་བོ་ཅིག་བརྐྱང་རོགས་གནང་། སྐད་གོ་གི་འདུག་སྐད་གོ་གི་འདུག་གས། ཧ་ལོ། རྣམ་པ་ཚོ་ཚང་མ་ལོ་སྐད་གོ་གི་འདུག་གས། ཧ་ལོ། ཨོ་ཁེ། ད་ནི་སྐད་ཡག་པོ་གོ་གི་ཡོད་ས་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ཐད་གཏོང་ལ་སླེབས་དགོས་འདི་དམིགས་བསལ་གྱི་ཞུ་ཡ་མེད། འདི་ང་ད་རིང་ཐད་གཏོང་སླེབས་འདི་ཨ་ནི་གསལ་བསྒྲགས་ཅིག་དམིགས་བསལ་གྱི་ནིའུ་ཡོག་ས་གནས་བཞུགས་མཁན་ཚོ་ལ་གསལ་བསྒྲགས་ཤིག་ཕུལ་ཡ་ཡིན། ད་ལྟ་ཡོང་རྒྱུ་གི་གཟའ་ཉི་མ་ཞོགས་ཀའི་ཆུ་ཚོད་11ཐོག་ཨ་ནི་ནིའུ་ཡོག་ཉམས་པ་སླར་གསོ་གི་ཐོག་ནས་ཨ་ནི་ད་ལྟའི་གི་བཅའ་ཁྲིམས་རེད། བཅའ་ཁྲིམས་སྲུང་སྐྱོབ་རེད། སྒྲིག་འཛུགས་སྲུང་སྐྱོབ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་མ་འཁྲུག་པའི་ཆེད་དུ་ང་རང་ཚོ་གི་བཀའ་དགོངས་གཞི་བཟུང་། ཨ་ནི་ང་ཚོ་གི་འདུག་སེ་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཡོད་པའི་ཁྲིམས་དཔོན་གསུམ་དེ་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་དགོངས་པ་ཞུ་དགོས་དེ་གལ་ཆེན་པོ་ཞིག་ཡིན་དུས། འདི་གི་ཐོག་ལ་ཨ་ནི་ང་ཚོ་ལས་འགུལ་འདུག་སེ་གྲ་སྒྲིག་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་ནིའུ་ཡོག་ལ་བཞུགས་མཁན་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་གནས་དགོས་ཀྱི་འདུག་ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས། འདི་མུ་མཐུད་ནས་ཨ་ནི་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་ལྟའི་གི་ལས་འགུལ་འདི་ལ་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་ནས་འོ་འདི་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ས་ཆ་འདི་37 Avenue, 77th Street and 78th Street རེད། ལམ་ཁ་77དང་78བར་དུ་ལ་ད་ལྟ་Travers Park ལབ་ཡ་ཅིག་ཡོད་རེད། འོ་དེ་ལ་པག་དེ་ལ་ཨ་ནི་ང་ཚོ་གི་དེ་ལས་འགུལ་འདུག་སེ་གོ་སྒྲིག་ཞུས་ཡོད། དེ་ཡིན་དུས་ཙམ་པ་ལ་ནིའུ་ཡོག་ས་གནས་བཞུགས་མཁན་ཨ་ནི་ཉམས་པ་སླར་གསོ་ལ་གི་ལས་འགུལ་འདི་ལ་རྒྱབ་སྐྱོར་གནང་མཁན་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་འདི་བྱེད་དུས་ག་ལ་རྣམ་པ་ཚོ་ཚང་མས་ཀྱི་བོད་སྤྱི་པའི་རྩ་དོན་ལ་ཨ་ནི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་མཉམ་ཞུགས་གནང་ག་ཕེབས་རོགས་གནང་ཟེར་ནས་འོ་འདི་འབོད་སྐུལ་ཅིག་ཞུ་ཡ་ཡིན། འབོད་སྐུལ་གཉིས་པ་འདི་ཨ་ནི་ད་ལྟའི་གི་ང་རང་ཚོ་བཙན་བྱོལ་ནང་ལ་ཨ་ནི་ད་གསར་འགོད་པ་མང་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ཨ་ནི་ཏ་རིག་15 སྤྱི་ཟླ་8པའི་ཏ་རིག་15ལ་ད་ང་ཚོ་གི་ལས་འགུལ་སྐབས་ལ་ཨ་ནི་ང་རང་ཚོ་བོད་པའི་གི་གསར་འགོད་པ་ཨ་ནི་ས་གནས་ལ་ཡོད་པ་རྣམ་པ་ཚོ་ཡིན་པ་ཡིན་ནའི་ཕེབས་པ་ཡིན་ན་དགའ་བསུ་ཡོད་ཞུ་ཡ་ཡིན། འདི་ནང་ལ་མཉམ་ཞུགས་གནང་མཁན་མི་མང་ཚོ་ལ་བཅར་འདྲི་དང་ལེན་ཞུ་ཡས་ཀྱི་གོ་སྐབས་ཅིག་ཡོད་བསྡད་ཀྱི་ཡོད་རེད། ཨ་ནི་ཉམས་པ་སླར་གསོ་གི་ལས་འགུལ་འདིའི་ཐོག་ལ་ཡང་བཅར་འདྲི་དང་ལེན་ཞུ་མཁན་ཡོད་པ་ཡིན་ན། འདི་ལ་དགའ་བསུ་ཡོད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡིད་ཆེས་བློས་གཏད་ཡོད་མཁན་དང་སྒྲིག་འཛུགས་འདི་སྲུང་སྐྱོབ་ཆེད་དུ་ཨ་ནི་ཁ་ལོར་རྒྱབ་སྐྱོར་གནང་མཁན། ཉམས་པ་སླར་གསོ་ལ་རྒྱབ་སྐྱོར་གནང་མཁན་སུ་ཡོད་པ་ཡིན་པ་ཡིན་ནའི་ཨ་ནི་ལས་འགུལ་འདི་ལ་མཉམ་ཞུགས་གནང་ག་ཕེབས་རོགས་གནང་ཟེར་ནས་འོ་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཨ་ནི་གཟའ་ཉི་མ་ཕྱག་ཚོད་11ཐོག་ཨ་ནི་Travers Park, 37 Avenue between 77 and 78 Street འོ་འདི་ལ་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོའི་ལས་འགུལ་འདི་ཞི་བའི་ལས་ཐོག་ནས་ཨ་ནི་ཆེ་མཐོང་ལྡན་པ། ཨ་ནི་ཁར་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་འདུག་སེ་ལས་འགུལ་སྤེལ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་འདིའི་ནང་ལ་ཕེབས་མཁན་རྣམ་པ་ཚོ་ཡིན་པ་ཡིན་ནའི་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་བཀའ་མོལ་ག་རེ་གསུང་གི་ཡོད་པ་ཡིན་ནའི་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་ཨ་ནི་སོ་སོ་གི་བསམ་ཚུལ། ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་སྐོར་ལ་བསམ་ཚུལ་ག་རེ་ཡོད་པ་ཡིན་ནའི་ཨ་ནི་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདི་ང་རང་ཚོའི་ལས་འགུལ་འདི་མི་མང་དཀྱུས་མའི་ལས་འགུལ་ཅིག་ཡིན་པ་ཡིན་དུས། ཨ་ནི་འདི་ལ་མི་མང་ཚོ་གི་རྒྱབ་སྐྱོར་བྱེད་དགོས་ཡ་འདི་ཨ་ནི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་མི་མང་གང་མང་མང་ཕེབས་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས། ཨ་ནི་ས་གནས་གཞན་པ་ཚོ་ལ་ཡོད་ཡིན་པ་ཡིན་ན་ཨ་ནི་ཝིག་ཨེན་ཡིན་པ་ཡིན་དུས་ཨ་ནི་གུང་སེང་སྤྲོ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།